བཀྲ་ཤིས་བདེ་ལེགས། ད་ཡིན་མིན་ལ་ཚེ་རིང་ནོར་བུ་ཟེར་ཡོད་ལ། སྐྱེས་ས་སྟོད་ཡིན། སྟོད་དུང་རི། ད་ལྟ་བསྡད་ས་རྒྱ་ཁྱེད་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ང་ཡེ་ཤེས་མཁའ་འགྲོ་ཡིན། ད་ལྟ་ང་པཱརཀ་ཧ་ཡཊ་ཧོ་ཊེལ་གྱི་ཕྱི་ལོགས་ལ་ད་འདུག་སྐོར་ར་བརྒྱབ་བསྡད་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་མ་ཆོས་སྐྱིད་ལབ་ཀྱི་ཡོད། ད་ལྟའི་ཆ་ལ་ང་ཧོ་ཊེལ་ཧ་ཡཊ་ཀྱི་འགྲམ་ལ་སྐོར་ར་རྒྱག་སླེབས་ཡོད། ངའི་མིང་ལ་རྡོ་རྗེ་བཟང་པོ་ཟེར་ཡོད་ལ། ང་དེ་གོང་ས་སར་རྒྱ་གར་ཡོང་ཡིན། སྐོར་ར་ལ་ཡོང་ཡིན། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ལྟ་ང་ཚོ་ཀླུ་སྤང་ནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་ཕུན་ལྷ་མོ་ཡིན། ངའི་མིང་ཕུར་བུ་ཚེ་རིང་ཟེར་གྱི་ཡོད། ང་དེ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཟུར་པ་ཡིན། ངའི་མིང་ལ་བློ་བཟང་བཀྲ་ཤིས་ཟེར་གྱི་ཡོད། ང་སྐྱེས་ཡུལ་སྐྱིད་གྲོང་ལ་དེབ་ནས་ཡིན། ད་ལྟ་དེ་ནིའུ་ཡོག་ཀུན་སི་ལ་ང་བསྡད་ཀྱི་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་ངའི་མིང་རྣམ་རྒྱལ་ཆོས་འཕེལ་ཡིན་པ་ལ། ཨ་ནི་ང་དེ་པཱརཀ་ཧ་ཡཊ་གི་ཇོ་ཁང་ནང་ལས་ཀ་བྱེད་ཀྱི་ཡོད། ངའི་མིང་སྒྲོལ་མ་ཆོས་འཕེལ་ཡིན། ནིའུ་ཡོག་ལ་ཡོད། ཨ་ནི་ད་ལྟ་ང་ཚོ་དགོང་དག་སྐྱབས་མགོན་རིན་པོ་ཆེ་ཚང་ཞབས་པུས་ཀྱི་དཔེ་མཛོད་ཀྱི་ལས་འགོ་བཙུགས་སོང་ཙང་ཨ་ནི་ང་ཚོ་དེ་ཟ་ཁང་གི་དེ་ཐོག་ལ་ཨ་ནི་ཞོགས་ཀས་དགོང་དག་སྐོར་ར་ཨིན་ཟེར་རྒྱག་དེ་ཡིན། དེ་སྤྱན་རས་གཟིགས་བཞུགས་པ་སོང་ཙང་དེ་ཞབས་སྐོར་འབུལ་ཡོང་ང་ཡི་སྨོན་ལམ་རྒྱག་བྱས་ནས་ད་སོ་སོའི་ཚེ་འདི་ཉིད་སྐྱབས་དང་རིགས་ལ་སྐྱབས་མགོན་རིན་པོ་ཆེ་སྨོན་ལམ་རྒྱག་གི་ཡིན་ལ། རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་བྱུང་། དེ་འདྲ་སྐོར་ར་རྒྱག་ཡ་སྐལ་བཟང་གི་དེ་ཉིན་མོ་དེ་འདྲའི་གི་ད་རྨི་ལམ་ལྟ་བུ་དེ་འདྲའི་ད་དེ་མཇལ་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བླ་ན་མེད་པའི་དྲིན་ཆེན་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཞུ་ཡོད་ལ། སེམས་ལ་དགའ་ཚོར་ཆེན་པོ་འདུག་ལ། མི་ཚེ་དེ་ལ་བསྐོས་ཡོད་ལ། ག་རེ་ཡིན་ན་ཅིག་པུ་ར་ཚང་ཡོད་བསམ་གྱི་འདུག་སེམས་པ་དེ་ཡིན་པས། སེམས་པ་བདེ་བ་རུ་ཁ་གི་ཞིག་ཅིག་འདུག་ད་ང་ཚོའི་གི་ཡོད་ནས་མེད་ནས་ཐམས་ཅད་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། སངས་རྒྱས་དངོས་སུ་དེ་ཕེབས་དུས་ཙམ་པ་ལ་ད་ང་ཚོའི་འཚོ་བ་ནང་ལ་ད་ནས་ད་ཡིན་པའི་སྐོར་ར་རྒྱབ་དུས་ཙམ་པ་དངོས་གནས་གཙུག་ལག་ཁང་ལ་སྐོར་ར་རྒྱག་གི་ཡོད་ས་རེད། སོ་སོ་གི་ཚོར་བ་ཤུགས་ཆེན་པོ་ཞིག་ད་ནས་ཨིན་ཌ་སི་ཊི་ཅིག་སླེབས་བསྡད་ཡོད་འདུག་ང་རང་གཅིག་པོ་མ་རེད། ང་ཚོ་མི་མང་པོ་ཅིག་ཚོར་བ་གཅིག་པ་ཡོད་རེད་བསམ་གྱི་འདུག་ད་ནས་ཨ་ནི་སྨོན་ལམ་དང་མཉམ་དུ་བྱིན་ད་སངས་རྒྱས་དངོས་སུ་དེ་བཞུགས་དུས་ཙམ་པ་ལ་ཨ་ནི་ང་ཚོ་གོ་སྐབས་བཟུང་ནས་ཨ་ནི་སྐོར་ར་ཨིན་ཌ་རྒྱག་ཡ་བྱུང་ཚོར་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གི་ད་རྩ་བའི་བླ་མ་གོང་ས་མཆོག་བཞུགས་ཡོད་རེད། ཨ་ནི་གང་ཐུབ་ཐུབ་ཀྱི་གོ་སྐབས་དེ་ཟིན་བྱས་ད་ང་རང་གི་རྩ་བའི་བླ་མ་ནང་ལོགས་བཞུགས་ཐོག་ལ་ད་དེ་ངེད་ཀྱི་དགོན་པ་འདྲ་བོ་ཆགས་འགྲོ་གི་རེད། ང་རང་ཨ་མ་ལགས་དང་ང་རང་ཕྲུ་གུ་དང་ང་རང་ཚང་མ་དེ་སྐོར་ར་རྒྱག་ག་སླེབས་པ་ཡིན། དུས་ཚོད་དེ་རིང་སྟོང་པ་ཡིན། ཨ་ནི་སོ་སོའི་རྣམ་པ་ཚོ་གལ་སྲིད་ཕྱག་ལས་གནང་གི་ཡོད་ན་ཕྱག་ལས་ཚར་ཚར་ནས་ཕེབས་རོགས་གནང་། འདི་གོ་སྐབས་བཟང་པོ་འདི་ཡིན་གཅིག་མིན་གཅིག་འཕྲོ་བརླག་མ་བཏང་རོགས་གནང་ཞུ། ཆུང་ཆུང་བ་ནས་གཙུག་ལག་ཁང་ལ་ད་རྡ་རམ་ས་ལ་ལ་ཚང་མ་ཚོ་སྡོད་པ། ཨ་ནི་ང་ཚོ་ཆུང་ཆུང་བ་ནས་སྤོ་བོ་རྨོ་མོ་གི་གཙུག་ལག་ཁང་ཕྱིན་ཕྱག་ལས་འགྲོ་དུས་ཙམ་པ་ལ་སྐོར་ར་རྒྱག་དུས་ཙམ་པ་འོང་དེ་འདྲའི་གི་ཚོར་བ་ཞིག་ཤུགས་ཆེན་པོ་སླེབས་སོང་། ད་ཨ་ནི་གཙུག་ལག་དཔེ་མ་སྲིད་ཐུགས་ངོ་བདེ་བ་ཞིག་ད་གཙུག་ལག་ཁང་འདྲ་བོ་ཅིག་ལ་ཡོད་འགྲོ་བསམ་བསམ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་ཨ་ནི་མི་གཞན་པ་ཚོ་ལ་སླེབས་ཀྱི་ཡོད་ཡོད་པ་རེད་བ། ད་ལྟ་དེ་ལ་གོང་ས་མཆོག་དེ་ལ་སྐུ་མདུན་དེ་ལ་བཞུགས་ཏེ་ང་དེ་སྐོར་ར་རྒྱག་ག་ཏག་ཏག་ནང་དུ་ཡོང་གི་ཡོད། ཉི་མ་རྟག་པར་ལས་ཀ་གྲོལ་ཁྱུག་ཁྱུག་སེ་སྐོར་ར་རྒྱག་ཡ་སེམས་པ་ལ་སྐྱིད་པོ་ཡོང་གི་འདུག་སྤྱན་རས་གཟིགས་དངོས་སུ་དེ་ཕེབས་ཡིན་ཙང་ཨ་ནི་ང་ཚོ་ནང་ཉེ་བོ་ཞེ་པོ་བྱས། ཨ་ནི་རྟག་པར་འདྲ་ཞིག་ད་ཉི་མ་གཉིས་གསུམ་ག་ཚོད་བཞུགས་ཀྱི་ཡོད་ན་ཞབས་སྐོར་གོ་སྐབས་ཤར་ཚེ་ང་ཙམ་མ་རེད། མི་མང་ཉིན་མཚན་མེད་དེ་ང་ཚོ་ཨ་ནི་དེ་ཞབས་སྐོར་ཞུས་ཞུས་ང་རང་ཚོ་བསོད་བདེ་བསོད་ནམས་བསགས་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། གོང་ས་མཆོག་ད་ང་ཚོ་གི་ཇོ་ཁང་ནང་ལ་བཞུགས་ཡོད་རེད། ད་ད་ལྟ་བདུན་ཕྲག་གཉིས་མ་ཟིན་ཞིག་འགོར་བ། ད་ང་ཚོ་ནང་ལོགས་ལས་ཀ་བྱེད་མཁན་ཚོ་བོད་པ་མང་པོ་ཡོད། ད་ཞེ་དྲག་ད་ཡི་གེ་ཐོག་ས་དེ་ལ་འགྲོ་ཡས་ཡོད་མ་རེད། ནས་ད་ང་ཚོ་གི་ད་ཁང་པ་གཅིག་ནང་ལོགས་ལ་ཡོད་དུས་པ་ལ་ཚོར་བ་མ་འདྲ་བ་རེ་ཞིག་འདུག་ཨ་ནི་དངོས་གནས་དགོངས་ཞུས་ཡོད། ད་ང་ཚོ་ད་ད་ལྟ་ད་འདོད་ཁྱུག་སེང་ག་ཞུ་ཡ་རེད་པ། མ་འགྱངས་སོང་བ། ཨ་ནི་དེ་འོང་ཕྱིན་ནས་ད་ད་ལྟ་ཡིན་ནའི་ད་སེམས་པ་དགའ་སྣང་ཞུས་ཤིག་འདུག་ག་དུས་ཡིན་ནའི་དེར་མ་བོད་པ་སྐོར་ར་རྒྱག་དུས་ཀྱི་རུ་མཐོང་ཡོད་འདུག་པ་ལ། ད་དེ་ཅིག་སེམས་པ་ལ་ཚོར་བ་མ་འདྲ་བ་རེ་ཞིག་འདུག་འོ་དེ་འདྲ་ཞིག་ད་ལྟ་མི་མང་ཚོ་ཞབས་སྐོར་ལ་ཕེབས་ཤག་ཕེབས་ཀྱི་འདུག་ཨ་ནི་དེ་ག་ལ་གནམ་གཤིས་ཚ་བོ་ཚ་བོ་བྱས། ཨ་ནི་དེ་ག་ལ་ང་ཚོ་རོགས་པ་ཁ་ཤས་ཀྱིས་བསམ་བློ་བཏང་ནས་ཨ་ནི་ད་དེ་ཚབ་བྱ་ཡི་གི་དེ་བྱ་ཡིན། ང་ཚོ་ཨུ་བར་ཌ་རའི་ཝར་ཁ་ཤས་ཡོད་རེད་བློ་ནས། ང་ཚོ་ཚང་མ་གིས་ད་ཨའི་ཌི་ཡ་འདྲ་བོ་བྱས་ནས་བྱས། ཨ་ནི་དེ་ལ་ཨུ་བར་དེ་ལ་ཞུགས་པའི་སྐབས་སུ་མི་མང་དེ་ཚོ་དེ་འདྲ་བྱས་ནས་ད་ ཞབས་སྐོར་ལ་ཕེབས་དུས་ཨ་ནི་གནམ་གཤིས་ཚ་བོ་བྱས་དེ་ཕྱིན་ན་ང་ཚོ་ཆབ་ཀྱི་གྲ་སྒྲིག་ཁ་ཤས་བྱས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཞི་བ་ཡིན། ང་ཕ་གིའི་ཧོ་ཊེལ་དེ་ལ་ལས་ཀ་བྱེད་ནས་ལོ་བཅུ་དང་ཚེག་བར་ཞིག་ལ་བཟུང་། མི་མང་པོ་ཞིག་ཞེ་པོ་ཅིག་སྐོར་ར་རྒྱག་ག་སླེབས་འདུག་ཟེར་གྱི་འདུག་ད་ཨ་ནི་མི་རྒན་པ་དང་འབྲིང་བ་ཆུང་བ་མང་པོ་ཞེ་པོ་ཅིག་སླེབས་འདུག་ཨ་ནི་ཁོང་ཚོ་གནམ་གཤིས་ཚ་བ་ཚ་བོ་བྱས་ཨ་ནི་འོན་ཏེ་ལ་ཆུ་གྲང་མོ་ཞིག་ཕྱི་ལོགས་བཞག་ན་ཁོང་ཚོ་ལ་ཡང་ཡག་པོ་ཡོད་ས་རེད། ང་ཚང་མ་འོ་དཔེ་ཡག་པོ་འདུག་བསམ་ཚུལ་དཔེ་མ་སྲིད་ཡག་པོ་འདུག་ཟེར་ནས་ང་ཚོ་གྲོས་བསྡུར་བྱས་ནས་དཔེ་ཆ་འདུག་ཟེར་མ་ཨ་མ་ཡིན་ང་ཚོ་ཡི་ལས་ཀ་བྱེད་ནས་དགོས་པ་ཡོད་རེད་བ། ད་30་ཟ་ཟ་ཡོད་རེད། འོ་ཚང་མ་ཡིན་ང་ཡིན་ང་ཡིན་ལ་ནི་མི་འདུག་ཌོ་ནེ་ཤན་ལ་ད་དཀའ་ངལ་ཅིག་བྱུང་བ་སོང་ང་ཚོ་འོ་དེ་ག་ཡ་མ་རེད། ང་ཚོ་མི་རེ་རེ་བྱས་མི་གཉིས་གཉིས་གསུམ་གསུམ་ག་ཚོད་བསྡད་ཡ་ནི་ཉི་མ་ཉི་མ་ཞིག་ནི་དེ་བཞིན་ན་ད་ལྟ་བར་དུ་འགྲོ་བསྡད་ཡ་རེད། མི་ཚང་མ་ད་སེམས་པ་རྣམ་དག་ཞིག་འདུག་འོང་དུ་བསྡད་ཡོད་ཤག་འདི་ལོ་ཆ་བཞག་ན་ཨ་རིའི་གཞུང་ང་ཚོ་བོད་པའི་གཞིས་ཆགས་ཐོག་ལ་རྒྱབ་སྐྱོར་དཔེ་འཇོག་ཆེན་པོ་ཐོབ་ཤག་འདི་རྒྱལ་བ་རིན་པོ་ཆེའི་སྨན་བཅོས་ཞབས་ཞུ་གི་སྨན་བཅོས་དེ་ལེགས་པར་འགྲུབ་ཤག་འདི་ཡང་དེ་སྙན་གྲགས་དང་ག་གི་གཏམ་བཟང་གཏམ་བཟང་ཡིན་མིན་བོད་མིའི་གི་གཏམ་བཟང་ཞིག་རེད། འདི་ང་དེ་འདྲའི་ག་རེ་ཟེར་ད་དུང་ཡིན་ན་ད་སྨན་བཅོས་སྐུ་ངོའི་སྨན་བཅོས་དེ་སེམས་ཁྲལ་ཡག་པོ་ཡོང་ནས་དེ་ནི་ག་ཚོད་ད་ཞབས་པད་ནི་དེ་ཚོ་ཐང་གའི་ཐོག་ལ་ཁག་ཕེབས་ཕེབས་ཡག་གི་ག་ཚོད་ན་རེ་བ་སྨོན་འདུན་དང་ང་འདི་འདྲ་འདི་ཞུ་གི་ཡོད། གོང་ས་མཆོག་དེ་ལ་བཞུགས་ཡོད་ར། ང་རང་གི་སྨོན་ལམ་འདི་གོང་ས་མཆོག་ནི་ད་ཞབས་པད་འདི་གཤག་བཅོས་བཏང་ཡོད་དུས་ནི་མགྱོགས་པོ་དྲག་ཡ་དང་ནི་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱག་ག་དེ་ཡིན། གང་མགྱོགས་མགྱོགས་ཀྱང་གང་མགྱོགས་མགྱོགས་དྲག་པའི་སྨོན་ལམ་རེ་བ་ཞུ། ནི་ང་རང་གི་རེ་བ་དང་སྨོན་ལམ་ལ་ནི་ཏན་ཏན་གང་མགྱོགས་ནས་མྱུར་དུ་ནི་ཕྱག་བྱས་ནི་ད་ནི་ཨ་ནི་རྒྱ་གར་ལ་ལྷོད་ལྷོད་བྱས་ནས་སྐོར་ར་རྒྱག་ནི་རེ་བ་དང་སྨོན་ལམ་ཞུ་ཡོད། གོང་ས་མཆོག་གི་ཞབས་པད་ཀྱི་སྨན་བཅོས་དེ་དང་ནས་ཨ་ནི་གང་མགྱོགས་མགྱོགས་ཨ་ནི་གོང་ས་མཆོག་བཀའ་བསྒོ་གཞིར་བཟུང་ཨ་ནི་གཞིས་ལུས་སྤུན་ཟླ་རྣམས་ཀྱིས་ཨ་ནི་གོང་ས་མཆོག་གི་མཇལ་ཁ་ཡོང་པ་ཅིག་ཤོག་ཟེར་ད་ག་རང་སྨོན་ལམ་རྒྱག་བསྡད་ཡོད།